ལྷ་ས་ཐེངས་མ་མང་བ་ཡོང་བ། ལྷ་ས་ད་ཐེངས་མ་མང་ཡོང་དེ་10-15་ཡོང་གི་རེད། དེ་ནས་ལོ་མང་བ་ཟིག་གི་སྔོན་ན་ཁྱོད་བོད་ལྗོངས་ས་ཁུལ་གི་ཀོང་པོ་ས་ཁུལ་དྲ་མངའ་རིས་ས་ཁུལ་དྲ་ལྷོ་ཁ་ས་ཁུལ་འདིའི་བར་ཨ་ཆོ་བོད་གི་ས་ཆ་གི་འདབ་ཆགས་སྐོར་ཞིབ་འཇུག་ར་ལྟ་ཞིབ་རྒྱུ་དེ་མོ་ཟིག་ཡོང་མྱོང་ཡོད་ཀ། དེ་ནམ་གི་ལོ་རེད། དེ་གཙོ་བོ་2000་ཐམ་པ་2001་དང་གཉིས་གསུམ་བཞི་2005་བར་དུ་ཡོང་ཟེར། ལོ་ལྔ་དྲུག་ཟིག་ཡོང་ནི་རེད། འདི་གཙོ་བོ་ཧི་མ་ལ་གི་རི་རྒྱུད་རེད། འདབ་ཆགས་ལྟ་ནས་སོང་ནི་རེད། སྤྱིར་བཏང་འདབ་ཆགས་འདི་ཁོར་ཡུག་དང་འབྲེལ་བ་ཡོང་ཟེར་རེད་མོ། དཔེར་ན་མངའ་རིས་ན་ཡོད་ནི་འདབ་ཆགས་ཐམས་ཅད་ད་མངའ་རིས་ས་ཟིག་མཐོ་གི་ཁ་ཡངས་གི་རྩི་ཤིང་ནགས་ཚལ་ཆེན་པོ་མེད་ག། མེད་སོང་ན་དེ་ནི་ད་མང་ཆེ་ཤོས་དེ་ཁིར་གི་ད་ཤ་ཟན་གི་འདབ་ཆགས་རིགས་འདི་ཙི་གེ་མང་གི། རྒྱུ་མཚན་མངའ་རིས་གི་ཕྱོགས་ན་གཅིག་ནི་སྒོ་ཕྱུགས་མང་གི། རི་དྭགས་མང་གི། དེ་ན་དེ་ནི་ད་ཤ་ཙི་གེ་མོད་ཀ། དེ་ནི་འདབ་ཆགས་གི་ཡིན་ན་དབང་པོ་ཆེ་ཅན་པོ། དེ་ཤ་ཟ་ནི་ཅན་པོ། དེ་ནི་བྱིའུ་ཡིན་ན་ད་མདའ་རིགས་ས་ན་ད་བྱེ་མ་ཙི་གེ་མང་ནི། གྲྭ་ས་ཙི་གེ་མང་ནི། དེའི་ནང་ན་འཚོ་སྡོད་བྱེད་ཡོད་ནི། མཆུ་ཏོ་ཐུང་ཐུང་ཅན་པོ། དུག་བཞི་རིག་གནས་ནི་ཅན་པོ་དེའི་རིགས་དེ་མང་ནི། དེ་ནི་ད་ར་ཧི་མ་ལ་གི་རི་རྒྱུད་ཀོང་པོ་དང་འདི་སོགས་ཡིན་ན་ནགས་ཚལ་ཆེ་ས། ས་འོག་དམའ་ས། དེ་གནམ་གཤིས་ཡིན་ན་གི་རེ་ཧྲབ་ཆེ་ས་ན་འགྲོ་ཡིན་སོང་ནི་དབང་གི་ཡང་ཤིང་ཏོག་གི་རིགས་ཟ་ནི་ཅན་པོ་སྐོར་བ། དཀར་ཟས་ཟ་ནི་ཅན་པོ་སྐོར་བ། དེ་ཅན་པོ་མང་ནི་རེད། དེ་མོ་ཟིག་རེད། ཁྱོད་འདི་མདོ་དབུས་མཐོ་སྒང་གི་ས་ཆ་འདི་མཚོན་ན་འདབ་ཆགས་རིགས་ཀྱི་མང་སོ་ས་ཆ་གང་ཡིན་ན། ད་ལྟ་ཁྱུང་ལའི་རི་རྒྱུད་རེད། འདི་འུ་ཅག་སི་ཁྲོན་གི་ས་ད་སི་ཁྲོན་རྔ་བ་རྫོང་གི་རྔ་བ་ཁུལ་གི་རྔ་ཞབས་ན་གཏོགས་ནི་ད་རྒྱལ་རོང་གི་དེའི་རི་རྒྱུད་ཡོད་ག། ཁྱུང་ལའི་རི་རྒྱུད་ཤར་དུང་རི་ནས་མ་ར་ད་ནི་མི་ཉག་གངས་དཀར་གི་རི་རྒྱུད་ཅན་པོ་དེའི་རི་རྒྱུད་དེ་རེད། ད་འུ་ཅག་དོམ་ཁྲ་ཡོད་ས་ཅན་པོ་དེ་རེད། དེ་སོགས་ཡིན་སྲིད་གི་ད། སོས་ཀ་ཟླ་བ་དཔྱིད་ཚིགས་ཟླ་བ་ལྔ་བ་ད་དེ་མོ་སོགས་ཡིན། གནམ་གཤིས་སོགས་ཤིག་ཡག་ཟིག་ན་ཉི་མ་གཅིག་ག་ཕལ་ཆེར་རིགས་མི་གཅིག་པ་200་རེ་སོགས་མཐོང་ཐུབ་པ་དེ་མོ་རེད། ད་བར་ཁྱེད་རང་བྱུང་ཁོར་ཡུག་གི་སྲུང་སྐྱོབ་ར་འདབ་ཆགས་ར་རྩི་ཤིང་ར་མང་བ་སྐད་གོ་ག། འདབ་ཆགས་སྐོར་ཞིབ་འཇུག་ནོ་འདི་ད་བར་ཙི་ལོ་ཆི་མོ་ཟིག་འགོར་ཡོད་ན། ལས་ཀ་འདྲ་འདི་ཅིག་རི་མོ་བྲི་རྒྱུ་ན་དེ་མཉམ་འཇོག་རྒྱུ་འགོ་བཟུང་བའི་ལོ་21་ཟིག་རེད། ད་ངོ་མ་དགའ་ཕྱོགས་རེད་མོ། དགའ་ཕྱོགས་དེ་ཅིག་འགན་འཁྲི་གི་ཟེར་རྒྱུ་རེད་བ། ད་འགན་འཁུར་ཅིག་རྣམ་པ་ལོག་སོང་ཡི། ལོ་17-18་དེ་མོ་ཟིག་ཁ་རེད། དེ་མོ་ཟིག་རེད། དེ་ན་དང་པོ་དགའ་ཕྱོགས་འདི་ཁ་ཕྱོགས་འདིའི་ཐོག་ལས་ཀ་ལས་རྒྱུ་འདི་ཅིག་དམིགས་བསལ་གི་རྒྱུ་རྐྱེན་ཚོ་ཡོད་ནི་རེད། རང་བཞིན་གི་འདབ་ཆགས་ཆུང་དུས་ནས་དགའ་ནི་དེ་མོ་ཟིག། ང་སེམས་ཁ་ན་ད་ཆུང་དུས་འདབ་ཆགས་དགའ་རྒྱུ་ཅག་ཅིག་དགའ་གི། དམིགས་བསལ་གི་བྱིའུ་ཆུང་ཆུང་གི་རིགས་དེ་ཅིག་དགའ་གི། ད་ཡིན་ན་དགའ་རྒྱུ་ཞིག་ཅིག་དགའ་འོང་འདྲ་ཟིག་ན་ཅང་བཤད་ལོང་ཅི་ཅང་མེད། ཁྱེད་ད་སོ་མ་བཤད་གོ་ནོ་འདི་ཁྱོའི་དགའ་ཕྱོགས་ནས་དངོས་སུ་འདི་ཕྱོགས་བྱ་བ་དངོས་སུ་ལས་ཡོད་གོ་ནོ་དེའི་འགྱུར་ལྡོག་དེ་གཙོ་བོ་གི་ཁྱད་པར་དེ་གང་ནོ་ནི་རེད། དགའ་ཕྱོགས་དེ་རང་གི་འགན་འཁྲི་འདྲ་འདྲ་ལོག་འགྲོ་རྒྱུ་དེ་དེ་མོ་རེད་མོ། ད་ལྟ་ཀོང་པོའི་ཁོག་ན་ཡོང་བའི་སྐབས་སུ་ད་རང་གི་དགའ་ཕྱོགས་ཁོ་ན་རེད། འགན་འཁྲི་ཅང་ཡོད་མ་རེད། དེ་ནས་འདབ་ཆགས་རི་མོ་ཟིག་ལོ་གཅིག་གཉིས་ཟིག་ཅིག་བྲིས། དེ་ཕྱིར་ར་ཕ་ཡུལ་ཁྱེར། དེ་གི་རང་གི་ཕ་ཡུལ་གི་གྲོགས་པོ་འདྲ་འདྲ་དེ་མོ་སུ་ཚང་མ་ཅིག་བལྟས། འོ་ད་ཁྱོས་ཅིག་བྲིས་ནོ་ཧྲ་གི་དེ་མོ་དེ་ཟིག། དེ་ནས་ཡང་ཁ་ཅིག་གི་ད་ཁྱོས་མུ་མཐུད་དུ་འབྲི་དགོས་ཀྱི་རེད། བྲིས་ན་དེ་གི་མ་འོངས་པ་ན་འོ་ད་ཅིག་ད་རིག་གནས་ཀྱི་སྟོང་ཆ་ཟིག་ཁ་བསྐང་ཐུབ་ནི་ངེས་པ་ཡོད་གི། གང་ལྟར་ཀྱང་འདི་དགའ་གི། ལས་ཀ་འདི་མུ་མཐུད་དུ་ལས་དགོས་ན་ར་ལས་ན་འདོད་གི། ལས་སོང་ན་ཡང་ཀི་ལི་ཟིག་གྲུབ་འབྲས་བྱས་རྗེས་ཡོད་ནི་ཟིག་ཐང་ད་མི་རིགས་ཡིན་ན་ཅིག་གི་ཕན་ཐོགས་ནི་ཟིག་ཡོང་སོང་ན་དེ་མོ་ཟིག་འདུ་ཤེས་སྐྱེས་བྱུང་། དེ་ནས་ཡང་གཟབ་གཟབ་བྱེད་དགོས་ཐུག་སོང་རེད་མོ། ད་ཅིག་གི་ཟིག་རི་མོ་ཟིག་བྲིས་ན་ར་མ་འོངས་པ་ན་དེབ་ཟིག་ཐུབ་པ་མ་ཐུབ་ན་ར་གཞན་ན་བསྟན་ལོ་ནི་ཟིག་དེ་མོ་ཟིག་དགོས་གི་ཅང་པོ་ཡིན་སོང་ཅིག་དེ་ད་འགན་འཁུར་འདྲ་ལོག་སོང་དེ་མོ་ཟིག་རེད། ད་རྫུན་བཤད་ཉན་ནི་མ་རེད། གན་ཆི་ཟིག་ན་དེ་བྲི་དགོས་ནི་རེད་མ་གཏོགས་པའི་དེ་ནས་ཁྱོས་དམར་རོ་མིན་ཟིག་དམར་རོ་བྱས་དང་དཀར་རོ་མིན་ཟིག་དཀར་རོ་བྱས་དང་ད་རྫུན་ན་ལོག་སོང་ནི་མོ། རྫུན་ན་ལོག་སོང་ཅིག་ད་དེ་རིན་ཐང་ཡོད་མ་རེད་མོ། ད་དེ་འགན་ཚར་སོང་ཚར་རྒྱུ་དེ་ཡང་དེ་དགའ་ཕྱོགས་དེ་ཅིག་ཕོག་ཐུག་འདྲ་བཏང་ནི་ཟིག་རེད། ད་སྤྱིར་བཏང་ལས་ཀ་ཚང་མ་དེ་ར་དགའ་ཕྱོགས་ཡིན་ན་ར་དང་ཐོག་དགའ་ཕྱོགས་ཡིན་ན་ར་ད་ག་ནི་དེ་འགན་འཁྲི་ལོག་སོང་ཚར་རྒྱུ་ནི་ཡང་དེ་ཁུར་བོ་ལོག་སོང་རྒྱུ་དེ་མོ་ཟིག་ཡོད་ག། དེ་མོ་ཟིག་རེད། རེད། དེ་དུས་སྐབས་ཁྱེད་འདབ་ཆགས་སྐོར་འདི་མོ་ཟིག་རང་གི་དགའ་ཕྱོགས་ནས་དེ་ནི་ལས་འགན་གི་བརྩིས་ནས་ལས་ཀ་འདི་སྒྲུབ་གོ་རྗེས་ཁྱོད་ཁོར་ཡུག་གི་མྱི་ཚང་མ་གི་ལྟ་ཚུལ་ཆི་མོ་ཟིག་རེད། ད་ལྟ་ཚུལ་ཅང་ཡག་རྒྱུ་ཆེ་ཟིག་ཡོད་མ་རེད་གོ། ད་ཁ་ཤས་ཁ་ཤས་གི་བོད་གི་རིག་གནས་པ་གི་སྡེ་ཁག་ཟེར་དགོས་ན་དེ་ཚོ་ཚང་མ་དེ་ཧ་ལས་རྒྱབ་སྐྱོར་ཆེན་པོ་ཡོད་ནི་རེད་ད། དེ་ནས་རང་གི་ད་གཉེན་ཉེ་ཕ་མ་ད་དགོན་པའི་ནང་གི་བླ་སྤྲུལ་མཁན་གསུམ་རང་གི་བླ་མ་ཆོས་གྲོགས་དེ་ཚོ་ཡིན་ན་ཞིག་དེ་དགག་པ་རྒྱག་ནི་རེད། སྤྱིར་བཏང་ད་ལོ་མང་བོ་ཟིག་དེ་དགོན་པའི་ནང་བསྡད་དེ་སློབ་གཉེར་འདྲ་ཡོད་ཟ། དེ་གི་ཐབས་ཤིག་ཡང་ད་ཅིག་རྒྱུགས་འདྲ་བོ་སྤྲད། དེ་གི་ཅིག་དགོན་པ་གི་ཡང་ཅིག་མཁན་པོ་ཟིག་ཅིག་མྱིང་ཟིག་བྱིན། དེ་ལག་རྟགས་རེ་སྤྲད། དེ་མོ་ཟིག་བཏང་ཟིག་མོ། ད་གང་དེ་ད་པར་ཅིག་ཁུར་ནི་ཆེ་བོ་རྒྱང་མཐོང་ཁུར་རི་ཁ་ཤར་སོང་ན་ཁོ་ཚོ་གི་སེམས་ཕམ་སོང་འདྲ་འདྲ། རེ་བ་མ་འགྲུབ་འདི་འདྲ་འདྲ་དེ་མོ་ཟིག་སྐྱེ་ཁོ་འདྲ་མོ། གནོན་ཤུགས་ར་ཡོད་ག། དེ་མོ་ར་རེད། དང་ཐོག་དེ་མོ་ཟིག་ད། རེད། ཁུ་ཆུ་ད་ལྟ་སྟངས་དེ་འགྱུར་ལྡོག་བྱུང་རྒྱུ་གི་དུས་བར་གྲོགས་སུ་ལོ་ཆི་མོ་ཟིག་ཕྱིན་ཡོད་ན། ད་ལོ་ཟིག་ཡུན་ཟིག་འགོར་རྒྱུ་རེད་གོ། ད་སྤྱིར་བཏང་མི་ཟིག་སྐྱེས་བཏང་ནས་ཤི་ཚེ་བར་གི་མི་ཚེ་འདི་ཞིག་གོ་སྤྱིར་བཏང་རང་ཉིད་ལ་དབང་དགོས་པ་ཟིག་རེད། རེད། དེ་གཞན་གི་ཡག་གི་ཟེར་རྒྱུ་དེ་གཞན་གི་མི་ཡག་གི་ཟེར་གཞན་གི་དེ་ཁ་སྤྱིར་བཏང་མ་ཉན་ན་འགྲིག་ནི་ཟེར་བསམ་རྒྱུ་དེ་འདུ་ཤེས་དེ་ང་ཆུང་ཆུང་ནས་བརྩི་གི་ཡོད། མ་འོངས་པ་ན་ལོ་ལོ་སོང་དུ་ཁྱེད་རང་ཡི་མི་ཚེ་ཕྱིར་འདང་ཟིག་རྒྱབ་ཆོག་མི་ཚེ་སྐྱིད་སྡུག་ཟིག་ཉིན་པར་སུ་ཡོང་ནི་མི་སྲིད་ད་ཟེར་ན། དེའི་ཉིན་དཀར་དེ་ཅིག་བྱ་བ་ཟིག་འདྲ་ཅིག་ཚང་མ་ཡག་གི་ཟེར་བཟང་གི་ཟེར་རྒྱུ་འདྲ་ཟིག་འགྲོ་བ་ན་ར། དེ་རང་གི་དགའ་ཕྱོགས་དང་རང་གི་འདོད་པ་མིན་ན། ཕལ་ཆེར་འགྱོད་པ་སྐྱེ་སྲིད་ནི་དེ་མོ་ཟིག་རེད། དེ་གི་བསྟོད་ན་ཆོག་གི་སྨད་ན་ཆོག་གི་གང་ལྟར་ཀྱང་ཁ་མ་ཡིན། ད་དེ་བྱ་གི་རྩ་དེ་དུ་སོང་ནི་རེད། 2007་གི་ལོ་ཆེན་འདི་གཉན་པོ་ཡུལ་རྩེ་གི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་འཛུགས་དུས། ངས་ཁྱོའི་བཅར་འདྲི་ཟིག་བལྟས་མོ། དེའི་ནང་ན་ཁྱེད་ད་འདི་འཛུགས་དགོས་དོན་གི་རྒྱུ་མཚན་ཟིག་ཟེར་ན། ཁྱོད་ཚན་རིག་ར་སྲོལ་རྒྱུན་གི་རིག་གནས་གཉིས་ཀྱི་བར་གི་བར་ཐག་འདི་ཇེ་ཉེ་གཏོང་རྒྱུ་དེ་མོ་ཟིག་ཡིན་དུ་ཟིག་བཞག་གི་མོ། ད་ཁྱོད་ཆེད་ལས་ད་གི་འདབ་ཆགས་ཞིབ་འཇུག་རྒྱུ་འདིའི་ཆེད་ལས་གི་མཐོང་ཕྱོགས་ནས་བལྟས་ན། ཁྱོད་དེ་སྲོལ་རྒྱུན་གི་རིག་གནས་ར་དེང་རབས་གི་ཚན་རིག་གཉིས་ཀྱི་བར་གི་འབྲེལ་བ་ར་ཁྱད་པར་ཆི་མོ་ཟིག་ཡིན། ད་ལྟ་དེ་མོ་ཟིག་རེད་མོ། སྤྱིར་བཏང་ད་ལྟའི་ང་ཚོ་གཉན་པོ་ཡུལ་རྩེའི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་2007་གི་ལོ་བཙུགས་ནི་རེད་མོ། དེ་གི་དེ་སྲིད་གཞུང་གི་དངོས་སུ་ཆོག་མཆན་ཐོབ་སོང་ནས་ད་ཅིག་ཚོགས་པ་ཚད་ལྡན་རེ་རེ་སོང་ནི་རེད། དེ་རེད། ད་ལྟ་འཛུགས་པའི་སྐབས་སུ་ཐོག་མ་དམིགས་ཡུལ་ནི་དེ་མོ་ཟིག་རེད། ཅིག་དེང་རབས་ཀྱི་ཚན་རིག་ཤེས་བྱ་དང་ཚན་རིག་ལག་རྩལ་འདི་ཡང་དང་ལེན་ཐུབ་ས་གི། སྲོལ་རྒྱུན་གྱི་རིག་གནས་ཡང་སར་ནང་ཡོང་ས་གི་དེ་མོ་ཟིག་ཚོགས་པ་ཟིག་ག་གནའ་དེང་གཉིས་ཀ་ཟུང་འབྲེལ་འདུག་ས། གནའ་དེང་གཉིས་ཀྱི་ཆུ་བོ་གཉིས་ཀ་གཅིག་ཏུ་འདྲེས་འགྲོ་ས་གི་འབབ་ས་གི་དེ་མོ་ཟིག་ཡོང་ཨེ་ཐུབ་བསམ་གྱི་རེ་སྨོན་ཟིག་འཆང་ཡིན་དེའི་ཚོགས་པ་དེ་བཙུགས་ནི་རེད། འདུ་ཤེས་ཀྱི་སྟེང་དེ་ནས་ད་སྲོལ་རྒྱུན་གྱི་འདུ་ཤེས་དང་ཚེ་སྲོག་འདྲ་མཉམ་གྱི་འདུ་ཤེས་འདི་མོ་ཟིག་སྟེང་ནས་སྲུང་སྐྱོབ་བྱེད་རྒྱུ། སྲུང་སྐྱོབ་བྱེད་རྒྱུ་ལག་ལེན་གྱི་སྟེང་ནས་བཤད་འགྲོ་ག་ཡིན་ན། རང་གི་སྲོལ་རྒྱུན་གྱི་དེ་ཡང་ཡོད་ནི། དེ་ནས་དེང་རབས་ཀྱི་ད་དཔེར་ན་ཚད་ལེན་ཟེར་ཁོ་འདྲ་འདྲ། ད་ཅིག་དེ་ཡིན་གཅིག་མིན་གཅིག་གི་དགོས་ནི་ཟེར། དེང་རབས་ཀྱི་ཚན་རིག་གི་ཚད་ལེན་ད་འདིའི་སྔོན་འགྲོ་ཚང་མ་དེ་མེད་ན་དྲང་བོ་བཤད་སོང་ན་ཁ་གྲག་རྒྱུ་ཐོབ་ཐང་ཆེན་པོ་ཟིག་མེད་ག། དེ་སོང་ག་ན་དེ་མོ་ཚང་མ་ཡོད་ནི་དེ་མོ་ཟིག་ཨེ་ཡོང་བ་བསམ་ནི་ད་ཚོགས་པ་དེ་བཙུགས་ནི་རེད། ད་ཁྱེད་གཟི་བྱིའི་ཞིབ་འཇུག་ནོ་འདི་ཁྱོད་ཀྲུང་གོ་ཡིན་ན་ཅུང་འཛམ་བུ་གླིང་གི་བ་གི་འདབ་ཆགས་ཞིབ་འཇུག་ནོ་ནང་གི་ཞིག་རིན་ཐང་ཆེ་གི་མོ། ད་ཁྱེད་ལོ་འདི་མོ་མང་ཟིག་འདབ་ཆགས་ཞིབ་འཇུག་ནོ་འདི་དེའི་བརྒྱུད་རིམ་གི་ཞིབ་ཆ་དང་ཁྱོད་ངོ་སྤྲོད་བྱས་ན། ཡ་ཡ་ཡ། སྤྱིར་བཏང་འཛམ་བུ་གླིང་ན་འདབ་ཆགས་རིགས་མི་འདྲ་ནི་ཁྲི་གཅིག་ཙམ་ཟིག་ཡོད་ནི་རེད་མོ། དེ་ནས་ད་ཀྲུང་གོའི་རྒྱལ་ཁབ་མཚོན་ན་ད་1400་ཙམ་ཟིག་ཡོད་ནི་རེད་ད། དེ་ནས་བོད་ཁམས་མཚོན་འགྲོ་ག་ན་མདོ་དབུས་མཐོ་སྒང་མཚོན་འགྲོ་ག་ན་ད་800་ཙམ་ཟིག་ཡོད་ནི་རེད་ད། ད་ཀྲུང་གོ་གི་ཐུན་མོང་མ་ཡིན་པ་རྒྱལ་ཁབ་གཞན་ལ་མེད་པ་ཟིག་ད་71་འདྲ་ཟིག་ཡོད་ནི་རེད། གཟི་བྱིའི་འདྲ་མཚོན་འགྲོ་ག་ན་དེའི་ནང་གི་གཅིག་རེད། ཡིན་ནའང་ད་ཀྲུང་གོའི་རྒྱལ་ཁབ་ཀྱི་དེ་ནས་རྒྱལ་ཁབ་ཀྱི་སྲུང་སྐྱོབ་རིམ་པ་དང་པོ་དང་རིམ་པ་གཉིས་པ་གི་ནང་སོང་ནས་བྱ་རིགས་ཟིག་ག་ཡིན་ན་ཚང་མ་ཕུང་བོ་ཆེན་པོ་ཅན་པོ་གཟུགས་ཆེན་པོ་ཅན་པོ་མ་གཏོགས་བྱིའུ་ཆུང་ཟིག་ཁྱོད་ཆི་མོ་བཀོད་ན་རྡོག་མ་གཉིས་གསུམ་ཟིག་མེད་ན་ར་སྲུང་སྐྱོབ་ཀྱི་རིམ་པ་དང་པོ་དང་གཉིས་པ་ནང་འགྲོ་རྒྱུ་དེ་མེད་གི། ད་ལྟ་ཡོད་གི་མ་གཏོགས་མེད་ན་མེད་གི། ལོ་10་ཡར་སྔོན་ན་མེད་གི། གཉིས་ནས་མཚོན་འགྲོ་ག་ན་ས་ཆ་ཞིག་གི་སྐྱེ་ཁམས་འདིའི་རིན་ཐང་འདི་ས་ར་འཛམ་བུ་གླིང་གི་ཡང་ན་རྒྱལ་ཁབ་དང་ཚང་མ་དེ་ཁས་ལེན་ནི་ཟིག་ཡོང་ཐུབ་དགོས་ན། ཡིན་གཅིག་མིན་གཅིག་གི་ས་ཆ་དེ་ནས་ས་ཆ་གཞན་ན་མེད་པ་ཡང་ན་དཀོན་པ་དེ་མོ་གི་དམིགས་བསལ་བ་ཟིག་གི་སྲོག་ཆགས་ཟིག་རྙེད་རྒྱུའམ་ཡང་ན་རྩི་ཤིང་ཟིག་རྙེད་རྒྱུ་འདི་ཧ་ཅང་གལ་ཆེན་པོ་རེད། དེ་སོང་གི་ན་ངས་དང་ཐོག་2005་གི་ལོ་དེ་གཟི་བྱིའུ་དེ་མཐོང་ནི་རེད། གཟི་བྱིའུ་དེ་མཐོང་བའི་སྐབས་སུ་ད་འདི་ང་ཚོ་དགོན་པ་གི་རྒྱབ་རིའི་ངོས་ནས་མཐོང་སོང་ནི་རེད། ཡིན་ནའང་ད་དེ་ངས་མཐོང་སོང་ནི་རེད་མ་གཏོགས་པའི་འབྲོག་པ་ད་དེ་སུ་ཡིན་ན་ད་མི་རབས་སྔོན་མ་སྔོན་མ་སྔོན་མ་ལོ་ངོ་བརྒྱ་སྟོང་སྔོན་ནས་མཐོང་ནི་རེད་མོ། ད་ངས་ད་ཅིག་རྩ་ཆེན་པོ་ཟིག་དཀོན་མོ་ས་ཆ་གཞན་པ་མེད་ནི་ཟིག་ནོ་ངས་ལོ་4-5་ཟིག་ད་ཅིག་འདབ་ཆགས་དེ་དང་འདི་དབང་གི་ཤེས་སོང་ནི་རེད་མོ་ད། ད་གི་ད་གཅིག་ནས་ངའི་ཁྱིམ་ཚང་དང་ངའི་དགོན་པ་དང་ཚང་མ་ད་ཁ་ཐག་ཉེ་མོ་རེད། དེ་གཟི་བྱིའུ་ཡོད་ས་དེ་ད་ད་གི་ཀྲུང་གོའི་རྒྱལ་ཁབ་ཀྱི་ཞིབ་འཇུག་ག་སུ་མཚོན་ན་ཐུག་རེད། འཛམ་བུ་གླིང་མཚོན་འགྲོ་ག་ན་ད་དང་ཐོག་དབྱིན་ཇི་བ་ཟིག་གི་དེ་དེ་མོ་ཟིག་རིག་ཐ་མཐོང་ཐ་འཛིན་ཀྱང་དེ་ཁིར་གི་སྐམ་ལྗང་ཟིག་ལེན་ནོ་དེ་དེ་མོ་ཟིག་མ་གཏོགས་པའི་ཞིབ་འཇུག་གི་དཔྱད་རྩོམ་འདྲ་དེ་ཡོད་ནི་མ་རེད། དེ་མོ་གི་དམིགས་བསལ་གི་སྲོག་ཆགས་ཟིག་རིག་ན་དེ་ཡིན་གཅིག་མིན་གཅིག་གི་ད་དེ་དེའི་དར་ཆ་དེ་བཤད་རྒྱུ་དེ་གལ་ཆེན་པོ་རེད་ད། འོ་འདི་ན་ད་ཞིག་འདི་མོ་གི་དམིགས་བསལ་བ་གི་སྲོག་ཆགས་ཟིག་ཡོད་གི་འཛིན་ཆོག་དེའི་དར་དེ་བཤད་དེ་མོ་ཡིན་སྲིད་གི་ད་དེ་རིན་ཐང་ཡོད་སྲིད་གི་མྱི་མང་བོ་ཟིག་གི་ད་དེ་དོ་སྣང་སྤྲད་ཆེ་རུང་། དོ་སྣང་སྤྲད་ཆེ་རུང་ངོ་མ་དེ་རྩ་ཆེན་པོ་ཟིག་ཡིན་ན་ད་གཟོད་དེ་གི་ད་དེ་ས་ཆ་འདིའི་སྐྱེ་ཁམས་གི་མ་ལག་ཧྲིལ་བོ་ཟིག་དེ་ལ་བརྟེན་ཀྱང་སྐྱོབ་ཐུབ་རྒྱུ། དེ་ག་ད་2007་གི་ལོ་ནས་བཟུང་ཆུ་ད་དེ་ཅིག་ད་དངོས་སུ་ཚན་རིག་ཞིབ་འཇུག་ཅན་པོ་དེ་ན་ཨེ་ཁ་ཡིན་ནི་རེད། ད་དེ་པེ་ཅིན་སློབ་གྲྭ་ཆེན་མོ་གི་དགེ་རྒན་ལི་ཀྲི་ཟེར་རྒྱུ་དེ་ད་དོམ་ཁྲ་ཞིབ་འཇུག་བྱེད་མཁན་ཚན་རིག་པ་དེ་རེད། ད་ལོ་གསུམ་འདྲ་འདྲ་ཟིག་ཞིབ་འཇུག་ཡིན་ནི་རེད། ད་དེ་ཞིབ་འཇུག་བྱེད་སྟངས་དེ་སྤྱིར་བཏང་དེ་མོ་ཟིག་རེད་མོ། གཅིག་ནས་ཁིར་གི་DNA་ད་དེ་མོ་གི་ཁིར་གི་གྲུབ་ཆ་དེ་ཞིབ་འཇུག་བྱེད་སྟངས་དེ་གཅིག་རེད་མོ། གཉིས་པ་དེ་ཁིར་གི་དེའི་ད་གཟི་བྱིན་འགྲེམས་སྟོན་འགྲོ་ག་ན་དེ་གང་ན་ཡོད་གང་ན་མེད་གི། དེའི་ཁྱབ་ཆེ་ཆུང་ཆི་མོ་ཟིག་ཡོད་གི། དེའི་ཁྱབ་ཁོངས་དེ་ཞིབ་འཇུག་བྱེད་རྒྱུ་དེ་གཅིག་རེད། གསུམ་པ་ཡིན་ན་ཁིར་གི་དེའི་ཁ་ཟས། དེ་ཟ་ཁོ་ཁྱོད་ཁོར་ཡུག་ཆི་མོ་ཟིག་དགོས་གི། ཁོར་ཡུག་འདི་མོ་བཟོ་ན་ཁྱོད་འཚམ་གི། ཁོར་ཡུག་འདི་འགྱུར་ལྡོག་སོང་སོང་ན་ཁྱོད་གནོད་པ་ཆི་ཟིག་ཡོད་གི། ད་ལྟ་དཔེར་ན་མིའི་གནོད་པ་ཨེ་ཡོད་མི་ཡོད་གི། རང་བྱུང་ཁམས་གི་ཁྱོད་གནོད་པ་ཆི་ཟིག་ཡོད་གི། དེ་མོ་དེ་ཞིབ་འཇུག་ཡེད་རྒྱུ་དེ་རེད། དེ་གི་ད་ཁིར་གི་དེ་སྐྱེ་འཕེལ་བྱེད་རྒྱུ་ད་ནུས་པ་ཆི་མོ་ཟིག་ཡོད་གི། ད་ག་ནི་ད་དེའི་སྐོར་ནས་དཔྱད་རྩོམ་ཟིག་བྲིས་ནི་རེད། ཀྲུང་གོ་གི་སྲོག་ཆགས་རིག་པའི་དུས་དེབ། དེའི་སྟེང་ཨ་ནི་རེད། ད་དེ་འདྲ་སོང་འགྲོ་ག་ན་ད་ཕལ་ཆེར་གཟི་བྱིན་གི་ཚན་རིག་གི་དཔྱད་རྩོམ་དང་པོ་དེ་རེད། ཅིག་ད་དུས་དེབ་ཚད་ལྡན་འདྲ་འདྲ་གི་སྟེང་བུད་སོང་ཅིག་དེ་ཡང་མི་མང་བོ་ཟིག་ད་ཅིག་དོ་སྣང་འདྲ་སྤྲད། དེ་མོ་ཟིག་ངི་ཆོས་ར་དེ་ཁྱབ་བསྒྲགས་འདྲ་མི་འདྲ་ཡེད་དེ་མོ་ཡེད་སྔ་མ་དེ་ད་ན་ནིང་འུ་ཅག་གི་དེ་རེད། རྒྱལ་ཁབ་གི་སྲུང་སྐྱོབ་རིམ་པ་གཉིས་པའི་ནང་བུད་སོང་ནི་མི་ཚད་གི་ད་ཞིག་གི་རྒྱལ་ཁབ་གི་ཐུན་མོང་མ་ཡིན་པའི་བྱིའུ་གི་ད་དེ་ལོག་སོང་ནི་རེད། ད་འདིའི་སྟེང་ནས་ཉམས་མྱོང་ཅིག་ཡོད་ནི་འདི་ཆི་མོ་ཟིག་ཟེར་ན། ས་ཆ་གཞན་པ་ཟིག་ནས་ཡང་ཁོར་ཡུག་སྲུང་སྐྱོབ་ཟིག་བྱེད་དགོས་ན་ཡིན་གཅིག་མིན་གཅིག་གི་ས་ཆ་དེ་གི་ཐུན་མོང་མ་ཡིན་པ་ཟིག་ཁིར་གི་འཚོལ་རྒྱུ་སྔོག་འདོན་བྱེད་རྒྱུ་དེ་ད་གལ་ཆེན་པོ་ཟིག་རེད། དེ་སོང་གི་ན་ད་འདི་མོ་གི་སྲོག་ཆགས་ཟིག་ལ་བརྟེན་འདུག་བྱས་རུང་སྐྱེ་ཁམས་གི་མ་ལག་ཧྲིལ་བོ་ཟིག་སྲུང་སྐྱོབ་ཐུབ་ཐུབ་ཁ་འཇུག་རྒྱུ་འདི་གལ་ཆེན་པོ་ཟིག་རེད། དེ་མོ་ཟིག་བསམ་གི། ད་དཔེ་བླངས་ན་ཁྱེད་གཟི་བྱིན་དེ་བརྟག་དཔྱད་གོ་དུས་དཔེ་བླངས་ན་ད་ཉི་མ་གཅིག་གི་ནང་ཡིན་ཟིག་གི། ད་ཞོགས་ཀ་དུས་ཚོད་ཆི་མོ་ཟིག་ཐོག་ཡར་ལངས་སོང་ལྟ་དགོས་ནི། ད་ལྟ་རྒྱུན་གི་གཟི་བྱིའུ་གི་གསུམ་ན་བསྡད་དགོས་ནི་རེད། ཀིར་ཧུ་གི་གཟི་བྱིའུ་གི་ཚང་ད་འདི་ནས་ན་ད་གོམ་པ་30་འདྲ་འདྲ་དེ་མོ་ཟིག་ཚར་དུས་ན་ཀིར་ཧུ་གི་བསྡད་དང་འདྲ། ད་ནི་ད་རྒྱང་མཐོང་བཙུགས་འདུག་ཁྱེད་རང་ནང་དུ་ཆུ་ཚོད་ཆི་དང་ཡར་ལངས་ཡག་གཟི་བྱིའུ་ཕྱི་ལོགས་འགྱོ་གི། ནུབ་མོ་ཆི་མོ་ཟིག་དང་ཉལ་གི། དེ་ནས་བྱིའུ་ཕྲུག་གི་ཁ་ཁ་ཚར་ད་སྐར་མ་ཆི་མོ་རེ་རེའི་ནང་ནས་ཆུ་དེ་གསོ་གི། དེ་ནས་ཆུ་ཚང་བཅའ་རྒྱུ་ཉི་མ་ཆི་དགོས་གི། སྒོ་ང་འཇོག་རྒྱུ་ཉི་མ་ཆི་དགོས་གི། སྒོ་ང་ནས་དེ་སྒོ་ང་དེ་རྡོ་རག་བར་དུ་ཉི་མ་ཆི་དགོས་གི། དེ་ནས་སྒོ་ང་དེ་རྡོ་ཚར་དུས་ཁྱེད་རང་ཡི་བྱིའུ་ཕྲུག་དེ་ཚང་དང་ཁ་བྲལ་རག་བར་དུ་ཉི་མ་ག་ཚོད་ཟིག་དགོས་གི། དེ་ཚོ་ཚང་མ་ཞིབ་འཇུག་དགོས་ནི་རེད། དེ་ནས་ད་ཕོ་མོ་གཉིས་ཡོད་ག་ཞིག་ཕོ་མོ་གཉིས་ཀྱི་ནང་ནས་དེ་གཉིས་ཀྱི་ནང་ནས་ད་དེ་གཉིས་ཀ་ཁྱད་པར་ཆི་ཟིག་ཡོད་གི། ད་གཙོ་བོ་མ་གི་གསོ་ཤོག་གི་ད་ཕ་གི་གསོ་ཤོག་དེ་མོ་ལ་སོགས་པ་ཚང་མ་དེ་སྤྱིར་བཏང་ཆ་ཚང་བ་ཟིག་ནི་རེད་ཟིག་ཞིབ་འཇུག་གི་སོང་ན་ད་གཟོད་ཁིར་གི་དེ་དཔྱད་རྩོམ་དེ་ཡང་ཆ་ཚང་བ་ཟིག་ར། དེ་མ་ཚད་གི་ཅིག་ད་གཟི་བྱིའུ་ཟིག་ཞིབ་འཇུག་ཡེད་དགོས་ན་ཡིན་གཅིག་མིན་གཅིག་དེ་ཁོར་ཡུག་གི་མྱི་གི་འཚོ་བ་དང་འགྱུར་ལྡོག་འཚོ་བ་དེ་དེ་ཡང་ཞིབ་འཇུག་ཧ་ལས་ཡེད་དགོས་ཟིག་ར། དཔེར་ན་གཟི་བྱིའུ་འདྲ་མཚོན་འགྲོ་ག་ན་ཨ་ཐུར་གི་དཔེར་ན་འུ་ཅག་གི་གཙང་གསུམ་ས་ཆ་མཚོན་འགྲོ་ག་ན་ཆེས་ཆེ་ནོ་གི་ཚང་འཇོག་མཁན་རེད། བྱིའུ་མང་ཆེ་བ་གི་སྤྱི་ཟླ་6་པའི་ནང་ཕྲུ་གུ་འཇོག་ནི་རེད་མོ། ད་གཟི་བྱིའུ་ན་ཟླ་8་པའི་ནང་སྤྱི་ཟླ་8་པའི་ནང་ཕྲུ་གུ་ལག་ཆགས་ནི་ད་སྟོན་ཐོན་ད་ནི་རེད། དེའི་རྒྱུ་མཚན་ཆི་རེད་ད། ད་ཁིར་གི་ལོ་ངོ་ཁྲི་སྟོང་མང་བོའི་རིང་ན་ད་གཅིག་ནི་དེའི་གནམ་གཤིས་དང་གཉིས་ནི་དེའི་ས་ཆ་ན་འཚོ་སྡོད་བྱས་ཡོད་པའི་མིའི་སྤྱི་ཚོགས་ཀྱི་འཚོ་བ་དང་དེ་གཉིས་ཀ་ཡག་པ་ཟིག་ཐོ་ཐུག་དགོས་ནི་རེད་མོ། ཡག་པ་ཟིག་ཁ་འདྲ་ཁྲིད་དགོས་རེད་མོ། དེ་མིན་ན་གཅིག་གཅིག་གནོད་པ་ཐེབས་འགྲོ་ག་དེ་མོ་ལ་སོགས་པ་ཐམས་ཅད་ཀྱང་ཞིབ་འཇུག་ཧྲིལ་བོ་ཟེར་དགོས་ནི་དེ་མོ་ཟིག་རེད། ཁྱོད་ཞིབ་འཇུག་སོགས་ཐབས་ལམ་ཐོག་ཙིག་དམིགས་བསལ་ཡོད་ནོ། ད་ཁྱོད་ན་བོད་ཀྱི་རིག་གནས་ར་རིག་གཞུང་ར་འདི་ཚང་མ་མཉམ་འདྲེས་རེད། ད་དེའི་ནང་ནས་ལྟ་འོ་དེ་ཡིན་དང་ན་ཁྱོད་བོད་ཀྱི་སྔ་མ་གི་ཅིག་རིག་གཞུང་གི་དཔེ་རྙིང་ཡིན་ན་འདྲ། ཁྱོད་ཆོས་ལུགས་ཀྱི་དེ་འདྲའི་དཔེ་མཛོད་ཡིན་ན་དང་དེའི་ནང་ན་འདབ་ཆགས་ར་ལྷག་པར་དུ་ཅིག་རང་བྱུང་ཁོར་ཡུག་ར་འདིའི་སྐོར་གྱི་ནང་དོན་མང་ཡོད་ནི་རེད། ད་ཧ་ལས་པ་མང་པོ་རེད། སྤྱིར་བཏང་བཤད་འགྲོ་ཁ་ན། སྲོག་ཆགས་ཀྱི་དབྱེ་བ་བཀར་རྒྱུ་ག་ཧྥིན་ལེ་ཤེས་བྱ་མོ་རྒྱ་སྐད་ཀྱི་དེ་དབྱེ་བ་རིག་པ། དབྱེ་བ་བཀར་རྒྱུ་དབྱེ་བ་བཀར་རྒྱུ་རིག་པ་འདི། འཛམ་བུ་གླིང་གི་སྟེང་ནས་བཤད་སོང་ག་ན་བོད་ཆེས་སྔ་ཤོས་རེད། དེ་རྒྱུ་མཚན་ག་རེ་ཟེར་ན་དེ། བོད་ཀྱི་སྲོག་ཆགས་འདི་དབྱེ་བ་བཀར་རྒྱུ་དང་དབྱེ་བ་ཞིབ་མོ་ཡི་ཚན་དང་སྡེ་དང་ཁོངས་དང་རིགས་དང་རིགས་ཀྱི་བྱེ་བྲག་དང་དེ་བའི་བཀར་རྒྱུ་འདི་ལོ་800་གི་ལོ་རྒྱུས་ཡོད་གི། མདོ་དྲི་མེད་གཟི་བརྗིད་ཀྱི་ནང་ཡོད་ནི་རེད་མོ། མདོ་དྲི་མེད་གཟི་བརྗིད་དེ་བོན་པོ་གི་མདོ་དྲི་མེད་གཟི་བརྗིད་སྟོན་པ་གཤེན་རབ་ཀྱི་རྣམ་ཐར་རེད། ད་དེ་སྐབས་ནས་བཟུང་ཅིང་ད་མདོ་དྲི་མེད་གཟི་བརྗིད་ནང་ད་ཧང་སང་བ་གི་ད་དབྱེ་བ་ཡག་པོ་བཀར་ཡོད་རེད། ལྷག་པར་དུ་གཅན་གཟན་གྱི་སྡེ་ནང་མཚོན་འགྲོ་ཁ་ན་དེང་རབས་ཀྱི་ཚན་རིག་ན། རྩྭ་ཟན་སྲོག་ཆགས་ཟིག་དང་ཤ་ཟན་སྲོག་ཆགས་ཟིག་བཤད། ཤ་ཟན་སྲོག་ཆགས་དེ་ལ་དེ་ནི་ཞིམ་གཟུགས་སྲོག་ཆགས་ཟིག་དང་ཆུ་ཚན་སྲོག་ཆགས་ཟིག་དང་ད་ནི་ད་དོམ་ཚན་སྲོག་ཆགས་ཟིག་དེ་མོ་ཟིག་དེ་ཡི་བཀར་ཤོག་ག་དེ་ང་ཚོ་བོད་ཀྱི་གནའ་སྔ་མོ་ནས་བཀར་ཚར་སོང་ཟིག་ངོ་མ། ད་འདབ་ཆགས་ཡིན་ན་ར་དེ་རེད། ད་ཞིག་ཧང་སང་བ་རེད་ད། དཔེར་ཆ་བཞག་འགྲོ་ཁ་ཅག་དང་ད་ཚན་རིག་ལས་བརྒལ་བ་རེད་མང་ང་ཟིག་ངོ་མ་རེད། ད་ལྟ་ང་རང་ཉིད་བོད་པ་ཟིན་པ་དང་ད་ནི་བོད་ཀྱི་རིག་གནས་སྦྱང་མཁན་ཟིན་པའི་དེ་ཤ་ཞེན་ན་དེ་རྩ་བ་ཉིད་ནས་མིན་ད། སྟོང་ཆ་ར་ཆེན་པོ་རེད་ད། ཚན་རིག་དང་གནམ་དང་ས་གི་བར་ཁྱད་ཤོར་ད་ས་ཡོད་གི་ད། ཚན་རིག་གི་སྔུན་ན་ཤོར་ད་ས་སྐོར་ར་ཡོད། ཆེས་ཆུང་དུས་ནས་རི་མོ་སྦྱངས་བཏང་ནས་གི་ད་བར་གྱི་འདབ་ཆགས་འདི་སྐོར་ཞིབ་འཇུག་གི་སྐོར་གྱི་ལྟ་བཤལ་སྐོར་གྱི་ཚང་མ་རི་མོ་བྱས་འགྲོ་གི་མོ། དེ་གི་ཁྱོད་བཅར་འདྲི་མང་ནང་ན་ངས་མྱི་གཞན་པ་གི་ཆེད་དུ་བྲིས་ཡོད་གི། ད་བར་འདི་པར་ཆས་ར་འདི་ཡོད་གི། འདི་མོ་སྤུས་ཚད་འདི་མོ་ཡག་པ་ཏག་ཏག་ཡོད་གི། རང་གི་རི་མོ་འབྲི་དགོས་དོན་གི་དེའི་རྒྱུ་མཚན་འདི་ཆི་ཟིག་ནི་དེའི་རིན་ཐང་འདི་གང་ནང་ནི་རེད། དེ་གཉིས་བར་ན་ད་ཁྱད་པར་ཆེན་པོ་ཆེན་པོ་རེད་ད། པར་ཆས་ཟིག་ཁྱོད་པར་ཟིག་རྒྱོབ་པ་ཐོངས་ད། ཁྱོའི་བརྩམས་ཆོས་ཟིག་ངོ་མ་བཤད་སོང་ན་མ་རེད། པར་ཆས་ཀྱི་བརྩམས་ཆོས་ཟིག་འདྲ་དེ་མོ་ཟིག་ཡིན་ནའང་དེའི་ནང་ན་རང་གི་བརྩེ་བ་ཆེན་པོ་ཟིག་མེད་གི་ཡ། རི་མོ་བྲིས་པའི་སྐབས་སུ། གན་བྲིས་པའི་སྐབས་སུ་ཁྱོད་སྒྲོ་ཁེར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 ། ཚོན་མདོག་ཁེར་ཁེར་ཁེར། དབྱིབས་ཁེར་ཁེར་ཁེར། ཐ་ན་མིག་གི་ནང་གི་མིག་མདངས་ཚུན་ཆོད་དུ། ཙི་གེ་ཟིག་སྔོན་གི་གཉེར་མ་ཚུན་ཆོད་དུ་བྲི་དགོས་ཀྱི། དེ་བྲི་བའི་སྐབས་སུ་བྲི་བའི་གོ་རིམ་དེ་ཁྱོད་རྒྱུས་ལོན་བྱེད་པའི་གོ་རིམ་ཟིག་རེད། རྒྱུས་ལོན་ཧྲིལ་བོ་བྱེད་པའི་གོ་རིམ་ཟིག་རེད། ངས་འདབ་ཆགས་བྲིས་ནོ་ཚང་མ་གི་ནང་ནས། བྲིས་མྱོང་ནི་ཚང་མ་ང་ཆ་རྒྱུས་ཆེན་པོ་ཡོད་ནི་ཚོར་བ་ཟིག་ད་རུང་ད་ལྟའི་བར་དུ་ད་རུང་བྲིས་མ་མྱོང་ཤག་ད་རུང་ང་ཅིག་རྒྱང་རིང་ཟིག་ཚོར་བ་ནི་དེ་མོ་ཟིག་ཡོད་གི། རེད་རེད། ད་བར་དུ་བྲིས་བཞག་ནོ་འདབ་ཆགས་རིགས་ཆི་མོ་ཟིག་རེད། 400་ཡར་མར་སོང་ནི་རེད། ད་ལོ་ཟིག་དེའི་ནང་ནས་སྐོར་ཟིག་དེ་དཔེ་སྐྲུན་ཡིན་གོ། རྒྱ་ཡིག་གི་སྟེང་ནས་དཔེ་སྐྲུན་ཡིན་གོ་ད། ཁྱོད་ཕྱིའི་རྒྱལ་ཁབ་ཀྱི་རྒྱལ་ཁབ་མང་བ་དང་སློབ་གྲྭ་ཆེན་མོ་མང་བ་དང་མོ་ཅིག་ཆེད་ལས་ཀྱི་ཚོགས་པ་མང་བ་ནང་ཅིག་ཆི་ཟེར་དགོས་ནི་རེད། ཅིག་རིག་གཞུང་གི་བརྗེ་རེས་ནི་འདྲ་དང་གཏམ་བཤད་ཀྱི་མང་བ་སོང་ཙང་། དེའི་ནང་ནས་ཁྱོད་ཕྱི་རྒྱལ་ཁྱོད་ཞིབ་འཇུག་གི་ཐོག་འདི་མོ་ཁྱོད་གདན་འདྲེན་ཡེད་དགོས་དོན་འདྲ། ཁྱོད་ཞིབ་འཇུག་གོ་ནི་དེ་རིན་ཐང་དེ་གི་ཆེ་རིན་ཐང་ཆེ་ཤོས་དེ་ཆི་ཟིག་མཐོང་དགོས་ན། རྒྱུ་མཚན་ཁ་ཤས་ཡོད་གི་བསམ་གི། གཅིག་མདོ་དབུས་མཐོ་སྒང་གི་འདབ་ཆགས་ད་ལྟའི་བར་དུ་ཞིབ་འཇུག་སྟོང་ཆ་རེ་བྱས་ན་ཆོག་ནི་རེད། སུས་ཀྱང་ཆ་རྒྱུས་ཡོད་མ་རེད། དེ་སོང་ཁ་ན་བོད་རང་ས་གི་ས་གནས་དེ་གི་བླ་མ་ཟིག་གི་དེ་ཆ་རྒྱུས་བཞག་ན་དེ་ཆི་ཟིག་ཡོད་ན་བསམ་དེ་མོ་བསམ་ཁོང་གི། གཉིས་ནས་སྤྱིར་བཏང་བླ་མ་གྲྭ་བ་ཟིག་གི་ཚན་རིག་པའི་ལས་ཀ་ལས་ཅིག་དེ་མོ་དེ་ལས་ཁོ་ན་ད་ཅིག་ངོ་ཚ་ར་ཁྲ་ར་ཟིག་དེ་མོ་ཟིག་རེད། དེ་ནས་གསུམ་པ་འདྲ་ན་ཁོ་ཚོ་གི་དེ་མོ་ཟིག་གདན་འདྲེན་ཟིག་ཁྱེད་རང་ཡིན་དེ་ནས་ཅིག་སློབ་སྦྱོང་ཟིག་ཁྱེད་མ་འོངས་པ་ན་ངའི་ཡོན་ཏན་ད་དེ་ཡར་གོང་འཕེལ་འགྱོ་རྒྱུ་རོགས་པ་བྱ་ལག་ཅིག་རེད། དེ་མོ་བསམ། ལགས་སོ་ལགས་སོ། དེ་ནས་ཁྱེད་ད་བར་དུ་ཨ་ཆུ་འདི་འདབ་ཆགས་སྐོར་ན་འདྲ་ཁོར་ཡུག་སྲུང་སྐྱོབ་ད་དེ་རིང་འདི་ན་དཔེ་ཆ་གཉིས་ར་དེ་གི་འདི་གི་ཆེད་རི་མོ་བྲིས་སོང་ནི་འདི་བ་ཀ་དེའི་སྐོར་ར་དཔེ་ཆ་ར་དེ་བྲིས་ནོ་དཔར་སྐྲུན་ཡེད་ནོ་ར་མ་ཡེད་ནོ་ཚང་མ་བསྡོམས་བཏང་ན་ད་བར་ཆི་མོ་ཟིག་ཧ་ཡོད་ནི་ན་དེའི་སྐོར་ཟིག་ངོ་སྤྲོད་ཟིག་ན། ཨོ་ཡ། ད་འདི་ནང་ནས་དཔེ་རྟགས་ལེན་འདུག་ཁྱེད་རང་དཔེ་ཆ་ཚད་ལྡན་ནས་དཔར་བཏང་ནི་ཟིག་གི་ལྔ་དྲུག་བཟོ་ད་གོ། དེ་ནས་ད་དཔེ་རྟགས་མེད་ནི་དཔར་སྐྲུན་ཡིན་ནོ་ག། ད་འཇམ་པོ་ཡིན་ན་ཧ་ར་ས་རུ་19་ད། ད་དེ་ནང་དེ་ནས་ཆེས་ད་ཚེགས་ཆེན་པོ་བརྒྱབ་འདུག་ཁྱེད་རང་ངོ་མ་གཟབ་གཟབ་ཡིན་འདུག་ཁྱེད་རང་ཡིན་ཟིན་ནོ། ད་དེ་གཉན་པོ་གཡུ་རྩེ་གི་ལོ་རྒྱུས་དེ་རེད། དེ་གཉན་པོ་གཡུ་རྩེ་གི་ཕྱི་ནང་གསང་གསུམ་རེད། དེ་གཉན་པོ་གཡུ་རྩེ་ཕྱི་བཤད་པའི་སྐབས་སུ་ད་དེ་ད་དེ་གི་སྐྱེ་ཁམས་འདི་ཡག་པ་ཟིག་ལས་ནི་རེད། ང་ཚོ་ལོ་10་ཐམ་པ་ལས་ནི་དེའི་དཔེ་ཆ་དེ། དེ་ནས་རི་མོ་འབྲི་རྒྱུའི་སྐོར་ནས་འདབ་ཆགས་སྐོར་འབྲི་ནི་འདྲ་གི་གཞན་པ་འབྲི་ཁོར་ཡུག་ར་འདི་ཚང་མ་ད་ཨ་ཆོ་ཀྱི་ཁོར་ཡུག་སྲུང་སྐྱོབ་སྐོར་གི་རི་མོ་མང་བ་བྲིས་ཡོད་གི་མོ། དེའི་སྐོར་ནས་སྲོལ་རྒྱུན་གི་རི་མོ་ཐོག་དཔེ་བླངས་ན་ཐང་ཀ་གི་ལྟ་བུ་འདིའི་རི་མོ་གི་འདིའི་རྒྱུན་འཛིན་གི་སྐོར་ལ་ཁྱོད་བསམ་ཚུལ་ཅི་ཟིག་ད་ལྟ་ང་འདི་བསམ་ཚུལ་ཟིག་ཡོད་གོ། སྤྱིར་བཏང་ང་རི་མོ་ཆེད་སྦྱོང་བ་དེ་མ་རེད། ཆུང་ཆུང་རྗེས་ར་སྦྱང་མ་མྱོང་ཟིག་རང་གི་དགའ་ཡི་རང་སྦྱོང་ཡི་སོང་ནི་མ་གཏོགས་དེ་མེད་ཟིག་ད་བོད་གི་སྲོལ་རྒྱུན་གི་རི་མོ་འདི་བརྗོད་བྱ་ཟིག་བརྗེ་དགོས་བསམ་གི། བརྗོད་བྱ་ངི་ཆོས་ན་ཆོས་གཞུང་རྐྱང་རྐྱང་རེད་ད་ཕལ་ཆེར། རེད་ཡ། དེ་མཚོན་ནས་དེ་ཁང་བ་དང་འདི་མོ་གི་སྔོན་ད་རྒྱན་རིས་བྲིས་ནོ་དེ་རེད། དེ་གཉིས་མ་གཏོགས་བརྗོད་བྱ་ཡོད་མ་རེད། ད་ད་ལྟ་དེ་བརྗོད་བྱ་སྣ་ཚོགས་པ་ཟིག་གཅིག་རང་གི་རིག་གནས་ཀྱི་དེ་རྨང་གཞི་དེ་མ་བོར་བའི་སྟེང་ནས་ཡིན་གཅིག་མིན་གཅིག་དངོས་ཡོད་དང་ཧ་ར་ཐག་ཇེ་ཉེ་སུ་འགྲོ་ཐུབ་རྒྱུ། དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་དེ་རེད། དེ་ན་ད་ལྟ་ཡིན་ན་བོད་གི་ད་འདི་རི་མོ་བ་དང་སྒྱུ་རྩལ་བ་མང་ཆེ་བ་ཟིག་གི་ད་བརྗོད་བྱ་ནང་བསྟན་དང་མ་ཡིན་ན། དེ་ནས་དཔལ་འབྱོར་ཡོང་སྒོ་མེད་གི། འདི་ཚོང་ར་མེད་གི་བསམ་གྱི་དེ་མོ་ཟིག་ཡོད་གི་མོ། དེ་ད་ངོ་མ་ནོར་འཁྲུལ་ཆེན་པོ་རེད་ད། དཔེར་ཆ་བཞག་འགྲོ་ཁ་ཆེ་དང་ངས་དེ་རིང་འདི་ལབ་རྒྱག་ཁོ་ནི་མི་འདུག་ག། ད་དཔེར་ན་འདིར་འདི་ཕྱིའི་འདི་ག་ཕྱིའི་འདི་རི་མོ། འདི་ངས་བྲིས་ནི་རི་མོ་ཟིག་རེད། ད་འདི་ཁོར་ཡུག་ཚ་ལེན་དང་འདི་དཔར་སྐྲུན་ག་ལེན་དང་འདི་ངི་ན་བཙོང་ནི་རེད། འདི་ཁྲི་38་དེ་བཙོང་ནི་རེད། འདི་ཕྱི་འདི་ཕལ་ཆེར་ངས་ཉི་མ་གཉིས་འདྲ་བྲིས་ཡོད་ཀྱི་རེད། ཉི་མ་གཉིས་གསུམ་ཟིག་བྲིས་ཡོད་ཀྱི་རེད། དེ་མོ་ཟིག་རེད། དེ་སོང་ཁ་ན་ཡིན་གཅིག་མིན་གཅིག་གི་བོད་གི་རང་གི་བརྗོད་བྱ་རང་གི་སྐྱེ་ཁམས་དང་རང་གི་རིག་གནས་ཡིན་པ་དང་། ཅིག་འབྲི་བྱེད་ཡང་དེ་ཡིན་པ། ད་ཐབས་ལམ་གི་སྟེང་ནས་ཙི་གེ་ཟིག་འགྱུར་ལྡོག་བཏང་ཡོད་པ། དེ་མོ་ཟིག་བཏང་དེ་ནས་ཡིན་ན་མིན་ན་ཙི་གེ་ཟིག་ནང་བསྟན་གི་བརྗོད་བྱ་ཁོ་ན་མ་ཡིན་པ་གཞན་པ་ཟིག་ལམ་ཁ་འཚོལ་རྒྱུ་དང་སྔོག་འདོན་བྱེད་རྒྱུ། དེ་ཞིག་གལ་ཆེན་པོ་ཟིག་རེད་བསམ། དེའི་ལམ་ཁ་དེ་མ་བཏོན་ན་ཙི་གེ་དཀའ་གི་བསམ། ལགས་སོ། དེ་ནས་ང་ཚོ་དེའི་ང་ཚོ་ལེ་ཚན་གི་དྲི་བ་སྐད་ཛའོ་མོ་ཆི་ཟེར་ཟེར་ན། དེའི་མ་འོངས་པ་ཡིན་ན་ད་ལོ་གཞོན་གཞོན་ནང་ན་ཅིག་རི་དྭགས་ར་སྲོག་ཆགས་ར་ཁོར་ཡུག་ར་རྩི་ཤིང་ཚང་མ་ཞིབ་འཇུག་བྱེད་འདོད་ཡོད་ནོ་གི་སློབ་མ་མང་བ་ར་ན་གཞོན་མང་བ་ཡོང་རྒྱུ་གི་རེ་བ་ཡོད་གི་མོ། དེ་དང་ན་ཁྱེད་དེ་རིགས་པ་ཅིག་སྐད་ཆ་བཤད་དགོས་ན་ཁྱེད་ཆི་ཟིག་བཤད་ར་བསམ། ད་དེ་མོ་ཟིག་རེད། སྤྱིར་བཏང་ང་ཚོ་གི་བོད་གི་རིག་གནས་མང་དུ་བཅུ་ཕྲག་རིག་གནས་ཟེར་གྱི་འདུག་ག། དེའི་ནང་དེ་ནས་ད་ཁ་ཅིག་ཁ་ཅིག་ཞིག་ཧ་ཅང་འབེལ་བོ་རེད་ད། ཡིན་ནའང་ང་ཚོ་སྟོང་ཆ་གི་རང་བཞིན་གྱི་སྐོར་ཟེར་གི་ད། སྐྱེ་ཁམས་ཀྱི་སྐོར་རེད། ལྷག་པར་དུ་སྐྱེ་དངོས་ཀྱི་སྐོར་རེད་ད། འདི་ཚོ་ཚང་མ་ད་གཅིག་ནས་རང་གི་སྲོལ་རྒྱུན་གྱི་ཆ་ནས་ན་ཡང་ངན་ཆོག་གི་དུ་ཡག་པ་སྔོག་འདོན་ཡེད་མ་ཐུབ། དར་སྤེལ་ཡེད་མ་ཐུབ། དེ་འབྲེལ་བ་རྒྱབ་མ་ཐུབ། དེང་རབས་ཀྱི་ཚན་རིག་ན་ཟེར་ནང་འདྲེན་ཡེད་མ་ཐུབ། དེ་མོའི་སྐོར་ཟེར་གི་ད། འདི་ཚོ་ཚང་མ་ད་ཞིག་གི་ཅིག་མ་ལས་ན། གཅིག་ནས་རང་གི་ཡབ་མེས་ཀྱི་རིག་གནས་བོར་འགྱོ་གི། དེང་རབས་ཀྱི་སྤྱི་ཚོགས་རྫ་མི་ཆོད་ནས། ད་ཆུང་ཆུང་བྱས་ཙང་རང་གི་ཁ་བར་གཞན་ན་ཤོར་གྱི་ཉེན་ཁ་ཆེ། དེ་ལ་བརྟེན་པའི་རིག་གནས་མང་ཟིག་མ་སྦྱངས་ན། དེ་ལ་བརྟེན་པའི་ལས་ཀ་མང་ཟིག་གཞན་གྱིས་ཁྱེར་འགྱོ་གི་རེད། ལགས་སོ། དེ་ནས་ཨ་ཁུ་ཐུགས་རྗེ་ཆེ། དེ་རིང་ཁྱོད་འདི་བཅར་འདྲི་དང་ལེན་ནོ་ཐུགས་རྗེ་ཆེ། ཁྱེད་རྣམ་པ་བཀའ་དྲིན་ཆེ། ལགས་སོ། ཁྱོད་ལྷ་